སྤྱིར་བཏང་འདི་མཎྜལ་གྱི་ཚོམ་བུ་འགོད་སྟངས་ཤོད་རེད་བ། མཎྜལ་གྱི་ཚོམ་བུ་འགོད་སྟངས་འདི་ལ་ཡང་། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་རིགས་མི་འདྲ་བ་གཉིས་ཆགས་སོང་བ་རེད། ཚོམ་བུ་23པ་ཟེར་ཡག་གཅིག་དང་། ཚོམ་བུ་37མ་ཟེར་ཡག་གཅིག་བྱས་ནས་ཁག་གཉིས། འོ་འདྲ་ཆགས་སོང་བ་རེད། ད་ཚོམ་བུ་23པ་ཟེར་ཡག་དེ། དེ་ནི་གོང་བཤད་ཞུས་ནང་བཞིན་བྱས་ནས། པཎ་ཆེན་ནཱ་རོ་པ་བྱས། ད་ནང་བཞིན་ང་ཚོ་རྒྱ་གར་མཁས་པ་ཆེན་པོ་ད། ཨ་བྷ་ཡ་ཀ་ར་ཟེར་ཡག་ཅིག་ད་སློབ་དཔོན་མཁས་པ་ཆེན་པོ་ཞེ་པོ་བྱུང་བ་རེད། ཕར་ཕྱིན་གྱི་ཐོག་ལ་དཔེ་མི་སྲིད་མཁས་པ་ཆེན་པོ། དེ་དག་ནི་ཀ་མ་ལ་ཤཱི་ལ་སོགས་པ་དེ་འདྲ་མང་པོ་ཅིག་གིས། ཚོམ་བུ་23ཟེར་ཡག་དེ་རེད། 23དེ་རེད། དེ་ནས་རྐྱེན་བྱས་རྗེས་ད་ནི་ང་ཚོ་རྗེ་རིན་པོ་ཆེ་དང་ནི་དབེན་ས་སྙན་བརྒྱུད་ཀྱི་ད་རི་བོ་དགེ་ལུགས་པའི་བླ་མ་མང་པོ་ཅིག་གིས་ཚོམ་བུ་23པ་དེ་རེད། ད་ནམ་རྒྱུན་ང་ཚོ་མཎྜལ་ཕུལ་ཡོང་དུས་ད་མ་གཞི་མཎྜལ་རྒྱས་པ་བྱས་ད་ནི་དེ་ནང་ལ་ཡོད་རེད། ཚོམ་བུ་23མ་བཀོད་སྟངས་དེ་ཡོད་རེད། ད་ཚོམ་བུ་23འདིའི་སྒང་ལ་ཡང་ང་ཚོ་ད་ལྟ་ས་སྐྱའི་བླ་མ་ཆེན་པོ་བསམ་གྱིས་མི་ཁྱབ་པ་འགྲོ་མགོན་ཆོས་རྒྱལ་འཕགས་པ་ཞུ་མཁན་ཅིག་ཡོད་རེད་བ། འོ་ཁོང་གིས་དགེ་སོགས་བརྒྱད། ཨ་ནི་ཉི་མ་ཟླ་བ་དང་གདུགས་དང་རྒྱལ་མཚན་དང་དེ་གས་བརྒྱབ་བྱས་ག་ཚོད་སོང་བ་རེད་ཟེར་ན་ཚོམ་བུ་37མ་བཟོས་བཞག་རེད། འོ་འདུག་སེ་རེད། ཚོམ་བུ་37། ད་ཚོམ་བུ་23ཟེར་ཡག་ཅིག་རེད་བ། ཁོ་གདུགས་ཞོག་ཡག་གྲངས་ཀ་23བླུགས་ཡག་ཅིག་རེད་བ། གྲངས་ཀ་23བླུགས་ཡག་དེ་ཤར་ལྷོ་ནུབ་བྱང་བཞི་བྱས། ཤར་ལྷོ་ནུབ་བྱང་བྱས། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲོན་མེ་གཉིས་བྱས་ནས་བཞི་བྱས། དེ་ནས་ཨ་ནི་ཤར་ལུས་འཕགས་པོ་ཁྲིད་དེ། ལུས་དང་ལུས་འཕགས་བྱས། འོ་ད་འདུག་ལ་ཤིན་འགྲིག་འདུག་གླིང་བཞི་བྱས། གླིང་ཕྲན་བརྒྱད་བྱས་12འདུག་གོ། དེ་ག་ལ་ཡང་རིའི་རྒྱལ་པོ་རི་རབ་བརྒྱབ། 13 བྱས། དེ་ག་ལ་ཡང་ཉི་མ་ཟླ་བ་གཉིས་བརྒྱབ། 14 15བྱས། དེ་ག་ལ་ཡང་རྒྱལ་སྲིད་སྣ་བདུན་བརྒྱབ། ད་15ལ་བདུན་བརྒྱབ་པས་ག་ཚད་རེད། 23ཆགས་སོང་བ་རེད། འོ་འདུག་སེ་རེད། དེ་ལ་ཡང་ཚོམ་བུ་23ཟེར། འདི་ད་ད་ནི་པཎ་ཆེན་ནཱ་རོ་པ་དང་ཀ་མ་ལ་ཤཱི་ལ་དང་སློབ་དཔོན་ཨ་བྷ་ཡ་ཀ་ར། རྒྱ་གར་གྱི་མཁས་གྲུབ་བསམ་གྱིས་མི་ཁྱབ་པ་གྲུབ་ཆེན་180ཟེར་དེའི་སྒང་ང་ད་ག་རེད། ད་ནི་རྗེ་རིན་པོ་ཆེ་གིས་ལྷོ་ཁ་འོག་ཁ་ལ་ཕུལ་ཡོང་དུས་ཀྱི་མཎྜལ་དེ་ཚོམ་བུ་23ཟེར་རེད། ད་23དེ་གའི་སྒང་ལ་ཡང་སྒེག་མོ་མ། གར་མ། གླུ་མ། ཕྲེང་མ་ཟེར་འདི་དེ་ནས་མ། གར་སོགས་བརྒྱད་བྱས་ནས་མཆོད་པའི་ལྷ་མོ་བརྒྱད་ཡོད་རེད་བ། དེ་གས་ད། གདུགས་དང་རྒྱལ་མཚན་གཉིས་དང་དེ་གས་སོ་སོ་བྱས་བྱས་བཞག་བྱས་བསྡོམས་པས་ག་ཚོད་རེད་ཟེར་ན་37བྱས་རེད། དེ་ང་ཚོ་འགྲོ་མགོན་ཆོས་རྒྱལ་འཕགས་པ་ཁོང་གིས་གསར་གཏོད་གནང་བའི་བཟོ་ཞིག་རེད། ད་རྡོག་རྡོག་གཅིག་པ་གཅིག་རྐྱང་རེད། ད་དེ་ནས་ཡང་ཚོམ་བུ་བདུན་མ་ཟེར་ཡག་ཅིག་རེད། ཚོམ་བུ་བདུན་མ་དེ་ད་ནི་ང་ཚོས་མཎྜལ་བསགས་བསྡད་པའི་ཁ་ཐུག་ལ་ཕུལ་ཡག་བཟོ་དེ་རེད། གཅིག་པའི་མགྱོགས་པོ་མགྱོགས་པོ་ཡར་བླུགས་བྱས་བདུན་གྱི་ཡང་གང་ལེན་བྱས་ཤོད་དེ་ལ་ཡང་ཚོམ་བུ་བདུན་མ་ཟེར། ད་དེ་འདྲའི་ཕུལ་སྟངས་བྱས་ཡོད། ད་དེ་ད་ནི་རྒྱལ་མཆོག་ལྔ་པ་ཆེན་པོ་ལ་སོགས་པ་དེ་འདྲའི་མང་པོ་ཅིག་གིས་དེ་འདྲའི་གསུངས་བསྡད་ཀྱི་ཡོད་རེད། འདི་ཚོམ་བུ་འགོད་སྟངས་དེ་ད། ད་ཁྱེད་རྣམ་པས་ཡོང་གི་འདུག་པས་ཅིག་གཟིགས་ཤོག་ཁྱེད་རྣམ་པས་མཎྜལ་ཡང་ཕྱག་ལ་ཡང་ཉར་ཤོག་ཨ། ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་སོ། དེ་ནས་ལྕགས་རི་ཡང་རྒྱབ་ཤོག་ཨ། ལྕགས་རི་དེ་རྒྱབ། ལྕགས་རི་ཕྱག་དེ་རྒྱབ་རྒྱུ་ད། ལྕགས་རི་ཕྱག་དེ་ཡང་རྒྱབ། ད་དེ་དཀྱིལ་དེ་ཅིག་བླུག་རྒྱུ་རེད། དབུས་སུ་རིའི་རྒྱལ་པོ་རི་རབ་ཟེར་ལབ་རེད་བ། དེ་དཀྱིལ་དེ་ཅིག་བླུག་དབུས་སུ་རིའི་རྒྱལ་པོ་རི་རབ་བྱས། དེ་ནས་ཤར་ལུས་འཕགས་པོ་ཟེར། ད་ཁ་སང་ང་ཚོ་ཡིན་པ་འདི་ཁྱེད་རྣམ་པས་མཁྱེན་སོང་ངས། ཞུ་བྱེད་དེ་འདྲ་ཡོད་པ་ཡིན་ན་ནི་དོན་དག་དམིགས་བསལ་དེ་འདྲ་དཔེར་ན་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་ཡག་སོགས་དང་དེ་འདྲའི་གི་དོན་དག་དེ་འདྲ་ཡོད་པ་ཡིན་ན་ནི་ཤར་ལུས་འཕགས་པོ་དེ་ཕ་གིའི་སྐུ་མདུན་ངོས་དེ་ཕར་བརྩིས། ད་དཔེར་ན་ངའི་ངོས་ནས་བརྩིས་སོང་ན་ཤར་ལུས་འཕགས་པོ་དེ་འདི་ངོས་དེ་ཁྱེར་སོང་ང་། ཤར་བྱས། ལྷོ་བྱས། ནུབ་བྱས། བྱང་བྱས། ད་ཤར། ལྷོ། ནུབ། བྱང་ཤར་ད། སྐོར་ར་གཡས་སྐོར་རང་ད། ཡང་སྐོར་ར་གཡོན་སྐོར་རྒྱག་སོང་འདྲ་ཆོག་གི་ཡོད་མ་རེད། ད་ཞུ་བྱེད་དམིགས་བསལ་གང་ཡང་མེད་པ་བྱས་རྗེས་བླ་མ་སྐུ་ཚེ་ཞབས་པད་བརྟན་ཡག་ད་བླ་མ་ཐུགས་མཉེས་ན་ད་གས་འགྲིག་གི། གཞན་པ་ག་གས་མེད་བྱས་རྗེས་དེ་འདྲ་ཡིན་པ་ཡིན་ན་ནི་ཤར་དེ་ཡིན་གཅིག་མིན་གཅིག་སོ་སོ་དེ་བླུག་རྒྱུ་ཡིན་ད། ད་ཨ་ལས་ང་ཚོ་ཞུ་ཆོས་ཡོད་པ་བྱས་བྱེད་ཤོག་ཨ། ཞུ་ཆོས་ཡོད་པ་བྱེད་ཤོག་ཤར་མི་གའི་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་ཡག་ཤོག་རེད་བ། ཆོས་ལམ་ལ་འགྲོ་བ། བློ་སྒོ་ཆོས་ལ་ཕྱོགས་པ། ཆོས་ལ་བར་ཆད་མ་ཡོང་ཟེར་ནས་སྨོན་ལམ་གསུམ་ཡོད་རེད་བ། ད་ཤར་ལུས་འཕགས་པོ་ཟེར་དུས་ཕར་ཕྱོགས་སྐུ་མདུན་ངོས་དེ་ལོག་ཤོག་ཨ། སོ་སོ་ཁ་ཕྱོགས་ངོས་དེ། ཤར་ལུས་འཕགས་པོ་ཟེར་དུས་མང་དུ་བླུག་ཤར་ལུས་འཕགས་པོ་བྱས། དེ་རྗེས་བླུག་རྒྱུ་བྱས། དེ་ནས་ལྷོ་འཛམ་བུ་གླིང་ཟེར་དུས་འདི་ངོས་དེ་ད། ད་ལྷོ་འཛམ་བུ་གླིང་བྱས། དུ་བླུག་རྒྱུ་བྱས། དེ་ནས་ནུབ་བ་ལང་སྤྱོད་ཟེར་དུས་དོ་སོ་སོ་ངོས་དེ་རེད། ནུབ་བ་ལང་སྤྱོད་བྱས། དེ་ནས་བྱང་སྒྲ་མི་སྙན་ཟེར་དུས་ལག་པ་གཡོན་ངོས་དེ་རེད། བྱང་སྒྲ་མི་སྙན་བྱས། འདུག་སེ་ད། དེ་ནས་ད་ལུས་དང་ལུས་འཕགས་ཟེར་དུས་ཤར་གྱི་གཡས་གཡོན་གཉིས་ལ་ད། ལུས་དང་ཟེར་དུས་ལག་པ་གཡོན་ངོས་དེ་བྱས། ཤར་གྱི་ལག་པ་གཡོན་ངོས་དེ་བྱས། ལུས་འཕགས་ཟེར་དུས་ཤར་གྱི་ལག་པ་གཡས་ངོས་དེ་བྱས། ཤར་འདི་ཡིན་པ། ལུས་དང་ལུས་འཕགས་ཟེར་ནས་འོ་ད་འདུག་སེ་རེད། ཤར་གྱི་གཡས་གཡོན་གཉིས་ལ་ཡང་བླུག་རྒྱུ་རེད། ད་སོ་སོ་ངོས་ལ་ཤར་རྩིས་ཞུས་ན་ལུས་དང་ལུས་འཕགས་ཟེར་དུས་འདི་དང་འདི་ཁྱེར་སོང་ང་། ལུས་དང་ལུས་འཕགས་ཟེར་འདི་ཁྱེར་སོང་ང་། འོ་དེ་བྱས། དེ་ལུས་དང་ལུས་འཕགས་ཤར་ངོས་ཀྱི་གཡས་གཡོན་གཉིས་ལ་ཡང་ལུས་དང་ལུས་འཕགས་ཟེར་འདི་ཨང་ཀི་ང་ཚོ་རྒྱབ་ཤོག་འདི་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། ལུས་དང་ལུས་འཕགས་བྱས། དེ་ནས་རྔ་ཡབ་དང་རྔ་ཡབ་གཞན་ཟེར་དུས་དོ་ལྷོ་ངོས་དེ་དང་དེའི་གཡས་གཉིས་ལ་རེད། རྔ་ཡབ་དང་རྔ་ཡབ་གཞན་བྱས། ལྷོ་ངོས་དེ་གཉིས་བླུག་རྒྱུ་བྱས། གཉིས་བླུག་ཤོག་ཨ། རྔ་ཡབ་དང་རྔ་ཡབ་གཞན་བྱས། དེ་ནས་གཡོན་ལྡན་དང་ལམ་མཆོག་འགྲོ། ནུབ་ངོས་དེ་རེད། གཡོན་ལྡན་དང་ལམ་མཆོག་འགྲོ་བྱས། སོ་སོ་ངོས་དེ་ཡིན་ད། ནུབ་ངོས་དེ་གཡོན་ལྡན་དང་ལམ་མཆོག་འགྲོ་བྱས། དེ་ནས་སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་ཟེར་དུས་བྱང་ངོས་དེ་ད། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་བྱས། འོ་ད་འདུག་སེ་ད། ད་འདི་ནས་འདི་རིམ་པ་གཉིས་པ་དེ་ཡར་རྒྱོབ་ཤོག་ཨ། ལྕགས་རི་གཉིས་པ་དེ་ཡར་རྒྱོབ། འོ་འདུག་སེ། ལྕགས་རི་གཉིས་པ་དེ་ཡར་རྒྱོབ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་བྱས། འདི་ཕྱིན་སོང་ང་། ད་འདི་ནས་ཕྱོགས་བཞི་དང་མཚམས་བརྒྱད་བྱས་ཏེ་12ཕྱིན་པ་ད། བསྡོམས་པས་13ཕྱིན་པ་རེད། ཚོམ་བུ་བླུག་ཡག་འདི་བླུག་སྟངས་མི་འདྲ་བ་ག་ཚོད་བླུག་ཤོག་ཟེར་ན་བླུག་ཡག་ཁག་13བླུག་ཤོག་རེད། ཕྱོགས་བཞི་བྱས། མཚམས་བརྒྱད་བྱས། བརྒྱད་སྒང་ལ་ཡང་བཞི་བརྒྱབ་པས་12་རེད་བ། ཕྱོགས་བཞི་བྱས། མཚམས་བརྒྱད་བྱས། 12་བྱས། ཨ་ནི་དེ་སྒང་ལ་ཡང་རིའི་རྒྱལ་པོ་རི་རབ་བྱས། ད་གིན་ང་ཚོ་དཀྱིལ་ཏག་ཏག་དེ་གཅིག་བླུགས་པ་ཡིན་པ། དེ་བྱས་རྗེས་ད་ག་ཚད་ཡོད་རེད་ཟེར་ན། ཨ་ནི་13་ཏག་ཏག་ཕྱིན་པ་དང་ཚོམ་བུ་13་ཕྱིན་ཚར་རེད། ད་ང་ཚོ་ཚོམ་བུ་23་ཕུལ་གི་ནའི་འདྲ། ཚོམ་བུ་37་མ་ཕུལ་གི་ནའི་འདྲ། ད་ནི་མཎྜལ་རྒྱས་པ་དེ་བྱས་ན་ཚོམ་བུ་37་པ་དེ་རེད་བ། ད་13་ཕྱིན་ཚར་སོང་ངོ་། ད་དེ་ནས་མར་ད། རིན་པོ་ཆེའི་རི་བོ་དབུས་སུ་དུས་ཤར་དེ་བླུགས་ཤོག་ཨ། ཤར་ངོས་དེ་ད་དེ་འདྲའི་བླ་མ་ངོས་དེ་བ་སྐུ་མདུན་ངོས་དེ། འཁོར་ལོ་ནང་ལོགས་དེ་ན་དེ་རེད། རིན་པོ་ཆེའི་རི་བོ་བྱས། རིམ་པ་གཉིས་པ་དེ་ད་ཤར་ངོས་དེ་ཕ་གིའི་སྐུ་མདུན་ངོས་དེ་ཡིན་པ། སོ་སོ་སྐུ་འདྲ་ཕར་ཁ་ལོག་དེ་བ་དེའི་ནང་ལོགས་དེ། ཕྱི་ལོགས་དེ་བླུགས་ཀྱོག་མ་ད་ད་ལྟ་ཁོང་ཚོས་ལྕགས་རི་གཉིས་བསགས་ཞེས་པ་འོ་དེ་རིན་པོ་ཆེའི་རི་བོ་བྱས། དེ་ནས་དཔག་བསམ་གྱི་ཤིང་ཟེར་དེ་ལྷོ་ལ་རེད། དཔག་བསམ་གྱི་ཤིང་བྱས། སོ་སོ་ལག་པ་གཡས་ངོས་དེ་བྱས། དེ་ནས་ཨ་ནི་འདོད་འཇོའི་བ་རེད། འདོད་འཇོའི་བ་ཟེར་གྱོག་མ་ད། འདོད་འཇོའི་བ། འདི་ང་ཚོ་ཀློག་སྟངས་ཡག་པོ་ཞིག་ཀློག་མ་གཏོགས་ཁ་ཤས་ཤིག་གིས་ད་ནི་མཎྜལ་ཕུལ་དུས་དུ་འདོད་འཇོའི་བ་ཟེར་འདུག་བ་ཟེར་གྱོག་མ་རེད། ང་ཚོ་བོད་ཡིག་ནང་ལ་ཡིན་ན་ནི་བ་ཟེར་ཀློག་རེད། སྔགས་ནང་སླེབས་སོང་ན་བ་ཟེར་ཀློག་རེད། ཁོ་ཀློག་སྟངས་ལོགས་ཀ་ད་ལྟ་བ་ཟེར་ཀློག་རེད། འདོད་འཇོའི་བ། ནི་ཁ་སང་ང་ཚོ་དོན་སོང་ང་འདོད་འཇོའི་བ་ཟེར་དུས་དུ་ག་རེ་ཡིན་ནའི་ལས་ད། འབྱུང་ཐུབ་མཁན། དངོས་གྲུབ་ཀུན་སྟེར་ཐུབ་མཁན་གྱི་འདོད་འཇོའི་བ་བྱས། འདོད་འཇོའི་བ་དེ་ནུབ་ངོས་དེ་ད་སོ་སོ་ངོས་དེ་ཡིན་ད། འདོད་འཇོའི་བ་བྱས། སོ་སོ་ངོས་དེ་སྤར་གང་བྱས། དེ་ནས་མ་རྨོས་པའི་ལོ་ཏོག་ཟེར་དུས་བྱང་ངོས་དེ་རེད། མ་རྨོས་པའི་ལོ་ཏོག་བྱས། དེ་ནས་ད་འདི་ནས་མར་རྒྱལ་སྲིད་སྣ་བདུན་རེད། འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་ཟེར་ནས་མར་རྒྱལ་སྲིད་སྣ་བདུན། ད་ང་ཚོའི་བླ་མ་ལ་ཡང་རྒྱལ་སྲིད་སྣ་བདུན་ཕུལ་ཡག་འདི། ཨ་ནི་བླ་མ་འདི་འཛམ་བུ་གླིང་འདིའི་སྒང་ལ་ཟེར་ན་ཡང་འདྲ། འཇིག་རྟེན་འདིའི་སྒང་ལ་ཡང་ཆོས་ཀྱི་ཐོག་ནས་ད་མི་མང་པོ་ཅིག་ལ་ཡང་དབང་དུ་བསྒྱུར་ཐུབ་མཁན། འཁོར་ལོས་སྒྱུར་བའི་རྒྱལ་པོ་ལྟ་བུ་ཞིག་ལ་ཡང་བཞེངས་ཐུབ་མཁན། དཔེར་ན་འགྲོ་བ་ལྷ་དང་བཅས་པ་གང་གས་བརྩི་ས་དེ་འདྲས་ཅིག་ཆགས་ཐུབ་ཡག་གི་དེ་འདྲས་ཀྱི་རྟེན་འབྲེལ་སྒྲིག་བྱས། ད་བླ་མ་ལ་ཡང་རྒྱལ་སྲིད་སྣ་བདུན་ཕུལ་ཡག་དེ་འོ་དེ་རེད་ད། ད་འདི་ནས་མར་འདི་ནས་འཁོར་ལོ་རིན་པོ་ཆེ་ཟེར་ནས་མར་རྒྱལ་སྲིད་སྣ་བདུན་དེ་ད། ད་འཁོར་ལོ་རིན་པོ་ཆེ་དེ་ཤར་དེ་ཡིན་ད། བླ་མ་ངོས་དེ་ཡིན་ད། འཁོར་ལོ་རིན་པོ་ཆེ་ཞེས། ལུགས་སྐྱོར་ཅིག་བརྗོད་བྱ་འཁོར་ལོ་རིན་པོ་ཆེ་ཞེས། དེ་ནས་ནོར་བུ་རིན་པོ་ཆེ་ཟེར་དུས་དུ་ལྷོ་དེ་རེད། ལག་པ་གཡོན་ངོས་དེ་བྱས། ནོར་བུ་རིན་པོ་ཆེ་ཞེས། འོ་དེ་ད། དེ་ནས་བཙུན་མོ་རིན་པོ་ཆེ་ཟེར་དུས་ལབ་དུས་དུ་ནུབ་དེ། སོ་སོ་ངོས་དེ་རེད། བཙུན་མོ་རིན་པོ་ཆེ་ཞེས། ད་དེ་ནང་ལོགས་ནང་ལོགས་ལ་འགྲོ་བསྡད་ཀྱི་ཡོད་རེད་པ། བཙུན་མོ་རིན་པོ་ཆེ་ཟེར། སོ་སོ་ངོས་དེ་བྱས། དེ་ནས་བློན་པོ་རིན་པོ་ཆེ་ཟེར་དུས་དུ་བྱང་དེ་རེད། བྱང་དེ་བློན་པོ་རིན་པོ་ཆེ་ཞེས། དེ་ནས་གླང་པོ་རིན་པོ་ཆེ་ཟེར་དུས་ད་གླང་པོ་རིན་པོ་ཆེ་ཟེར་དེ་མཚམས་ལ་ཡིན་ཞེས་རེད། མཚམས་ཟེར་དུས་ག་རེ་ཟེར་ན། ཤར་དང་ལྷོའི་མཚམས་དེ། ད་ད་གིན་ང་ཚོ་འདུག་སེ་བླུགས་དུས་དུ་དཀྱིལ་དེ་སྟོང་པ་ཏོག་ཙམ་ལུས་འདུག་རེད་པ། ཁོ་གཉིས་གཉིས་ཀྱི་མཚམས་དེ། ཤར་ལྷོའི་མཚམས་དེ། དཔེར་ན་ད་གིན་ཤར་ག་པར་བརྩིས་པ་ཟེར་ན། ཤར་ཕར་ཕྱོགས་སྐུ་མདུན་ངོས་དང་བླ་མ་ངོས་དེ་བརྩིས་ཡིན་པ། ལྷོ་དེ་བརྩིས་ཤེས་རེད་པ། ད་ད་གིན་ང་ཚོས་ཤར་དང་ལྷོ་ལ་བླུགས་པ་རེད། ད་དེའི་མཚམས་དེ་དཀྱིལ་དེ་སྟོང་པ་ལུས་བསྡད་རེད། ད་འོ་དེ། གླང་པོ་རིན་པོ་ཆེ་ཟེར་དུས། ཤར་ལྷོའི་མཚམས་དེ་ཡིན་ད། ཤར་ལྷོའི་མཚམས་དེ་གླང་པོ་རིན་པོ་ཆེ་བྱས། དེ་ནས་རྟ་མཆོག་རིན་པོ་ཆེ་འདི་ལྷོ་ནུབ་ཀྱི་མཚམས་དེ་རེད། རྟ་མཆོག་རིན་པོ་ཆེ་ཟེར་དུས་ནུབ་ནུབ་རྐྱང་དེ་སོ་སོ་ཁ་ཐུག་དེ་མིན་པ་བྱས། དེའི་མཚམས་དེ་རྟ་མཆོག་རིན་པོ་ཆེ་བྱས། དེ་ནས་རྟ་མཆོག་རིན་པོ་ཆེ་བྱས། དེ་ནས་དམག་དཔོན་རིན་པོ་ཆེ་ཟེར་དུས་ནུབ་བྱང་གི་མཚམས་རེད། ནུབ་དང་བྱང་ངོས་ཟེར་ན་ལག་པ་གཡོན་མ་ངོས་དེ། ནུབ་བྱང་གི་མཚམས་དེ། དམག་དཔོན་རིན་པོ་ཆེ་བྱས། དེ་ནས་གཏེར་ཆེན་པོའི་བུམ་པ་ཟེར་ཡག་དེ་བྱང་དང་ཤར་གྱི་མཚམས་དེ་རེད། གཏེར་ཆེན་པ་ཡི་བུམ་པ་བྱས། འོ་དེ་ད། ད་དེ་ནས་འདི་ཆུང་ངུ་དེ་ཡར་རྒྱོབ་ཤོག་ཨ། འདི་ཡར་རྒྱག་དགོས་ད་ཆུང་ངུ་དེ། ཁོ་རེ་རིམ་པར་བྱས་ན། འདི་བྱས་ཨ། ད་གཏེར་ཆེན་པོའི་བུམ་པ་བུད་དོ་ལས་སོང་ང་། ད་འདི་བུད་དོ། ང་ཚོ་ག་ཚོད་སླེབས་ཡོད་རེད་ཟེར་ལབ་ཡིན་ན། ད་ལྟ་རྗེ་བདག་ཉིད་ཆེན་པོ་དང་། ས་སྐྱ་པཎྜི་ཏ་དང་། ད་ག་ནང་བཞིན་བྱས་པཎ་ཆེན་ནཱ་རོ་པ་དང་ཏེ་ལོ་པ་ལ་སོགས་པ་དེ་འདྲ་དང་། ད་ག་ནང་བཞིན་ང་ཚོ་རྒྱ་གར་གྱི་གྲུབ་ཆེན་ཆེ་ཨ་བྷ་ཀ་ལ་སོགས་པ་དང་དེ་འདྲ་མང་པོ་ཅིག་ཀ་མ་ལ་ཤཱི་ལ་ལ་སོགས་པ་དེ་འདྲ་དང་། རྗེ་རིན་པོ་ཆེ་གི་ལྷོ་སྒོ་བ་ཀ་ལ་སོགས་ད་འདི་ཚོམ་བུ་བསྒྲིགས་པའི་བཟོ་ཞིག་རེད། ཚོམ་བུ་བསྒྲིགས་པའི་བཟོ་བྱས་བྱས་ཚོམ་བུ་23་མ་བསགས་འདུག་བ་དེ་ད། ད་འདི་གཤམ་དེ་ནས་མར། སྒེག་མོ་མ་ཕྲེང་བ་མ་གླུ་མ་གར་མ་བསགས་བྱས་ནས་སྒེག་སོགས་ལྷ་མོ་བརྒྱད་ཞུ་ཡ་རེད། སྒེག་སོགས་ལྷ་མོ་བརྒྱད་འདི་ང་ཚོ་འགྲོ་མགོན་ཆོས་རྒྱལ་འཕགས་པས་མར་མནན་བྱས། ད་གིན་23་ག་ལ་ཡང་དེ་གས་བརྒྱབ་བྱས། འདིའི་གཞུག་གུ་དེ་ཉི་མ་ཟླ་བ་གཉིས་བརྒྱབ། དེ་ནས་གདུགས་དེ་རྒྱལ་མཚན་གཉིས་བརྒྱབ་བྱས། བསྡོམས་པས་ག་ཚད་རེད་གསུངས། ཚོམ་བུ་37་མ་ཟེར་དགོས་རེད་པས། འོ་ད་དེ་ཡིན་པར་ད། ད་ང་ཚོ་དེ་ནས་མར་ཡིན་ད། སྒེག་མོ་མ་ཟེར་དུས་ཤར་དེ་བླུགས་ཤོག་ཨ། ད་འདི་ཏོག་ཆུང་ངུ་དེ་རྒྱབ་ཤོག་ཨ། འདི་ཤར་དེ་སྒེག་མོ་མ་བྱས། བླ་མ་ངོས་དེ་ཕར་ད། སྒེག་མོ་མ་བྱས། ད་སྒེག་མོ་མ་ཟེར་དུས་མཆོད་པའི་ལྷ་མོར་ད། གཟུགས་དཔེ་མཛེས་པོ་ཡིད་དུ་འོང་བ་དེ་འདྲ་ཞིག་ཡོད་རེད། སྒེག་མོ་མ་བྱས། ཕྲེང་བ་མ་ཟེར་དུས་ལྷོ་ངོས་དེ་ཡིན་ད། ཕྲེང་བ་མ་བྱས། དེ་ནས་གླུ་མ་ཟེར་དུས་ནུབ་ངོས་དེ། སོ་སོ་ངོས་དེ་གླུ་མ་བྱས། དེ་ནས་གར་མ་ཟེར་དུས་བྱང་ངོས་དེ་ད་གར་མ་བྱས། ད་དེ་ནས་མར་མེ་ཏོག་མ་བདུག་སྤོས་མ་སྣང་གསལ་མ་དྲི་ཆབ་མ་བྱས་ནས་བཞི་འདུག་ག། དེ་གའི་དོན་གྱི་མཚམས་སོ་སོ་བླུགས་རྒྱུ་རེད། མེ་ཏོག་མ་ཟེར་དུས་དེ་ཡིན་ད། ཤར་ལྷོ་གཉིས་ཀྱི་མཚམས་དེ་མེ་ཏོག་མ་བྱས། ཤར་ལྷོ་གཉིས་ཀྱི་མཚམས་དེ་མེ་ཏོག་མ། ཤར་དང་ལྷོ་གཉིས་ཀྱི་མཚམས་དེ་མེ་ཏོག་མ་བྱས། ལྷོ་དང་ནུབ་གཉིས་ཀྱི་མཚམས་དེ་བདུག་སྤོས་མ་བྱས། སྤོས་འཁྱེར་དེ་འགྱོག་གི་ལྷ་མོ་དེ་འདྲ་རེད། བདུག་སྤོས་མ་ཟེར་དུས་སྤོས་འཁྱེར་དེ་འགྱོག་དེ་རེད། བསང་ཕོར་དེ་འདྲ་ནང་ལ་ཡ་སྤོས་འཁྱེར། ད་ང་ཚོ་མཆོད་པའི་ལྷ་མོའི་ནང་ལ་ཡོད་རེད། སྤོས་བསྣམས་དེ་འགྱོག་གི་ལྷ་མོ་ཅིག་རེད། འོ་དེ་རེད། བདུག་སྤོས་མ་བྱས། དེ་ ཤར་དང་ལྷོ་གཉིས་ཀྱི་མཚམས་དེ་བྱས། དེ་ནས་སྣང་གསལ་དམག་དེ་ལྷོ་དང་ནུབ་གཉིས་ཀྱི་མཚམས་དེ་རེད། སྣང་གསལ་དམག་བྱས། ལྷོ་ནུབ་གཉིས་ཀྱི་མཚམས་དེ་དང་། དེ་ནས་དྲི་ཆབ་དམག་དེ་ནུབ་དང་བྱང་གཉིས་ཀྱི་མཚམས་དེ་རེད། ནུབ་བྱང་གི་མཚམས་དེ་དྲི་ཆབ་དམག་བྱས། འོ་ད་འདི་བྱས་བྱས། ནུབ་བྱང་མཚམས་དེ་དྲི་ཆབ་དམག་བྱས། ད་དེ་ནས་ཉི་མ་དང་ཟླ་བ་འདུག་ག་ཉི་མ་དང་ཟླ་བ་དེ་མདུན་དང་རྒྱབ་ལ་ཕུལ་ཞུ་གི་རེད། ད་མདུན་དེ་ད་ལྟ་ང་ཚོ་ཞུ་རྒྱུ་ཡོད་ཙང་སུ་ངོ་ལ་རྩིས་ཤོག་ཟེར་ན་བླ་མ་ངོ་ལ་རྩིས་ཞུ་བ། དེ་བྱེད་དུས་བླ་མ་ངོ་དེ་ཉི་མ་བྱས། སོ་སོ་ངོ་དེ་ཟླ་བ་བྱས། འོ་དུ་སུ་དང་ཉི་མ་ཟླ་བ་བྱས། དེ་ནས་རིན་པོ་ཆེའི་གདུགས་ཟེར་ལབ་དུས་དུ་རིན་པོ་ཆེའི་གདུགས་དེ་དཀྱིལ་ཏག་ཏག་དེ་རེད། རིན་པོ་ཆེའི་གདུགས་བྱས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དེ་ད་ཁ་སང་ང་ཚོ་ཡིན་པ། ཞུ་རྒྱུ་ཡོད་ཀྱང་རུང་ཞུ་རྒྱུ་མེད་ཀྱང་རུང་སོ་སོ་ངོ་དེ་ཕུལ་རྒྱུ་བྱས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་བྱས། དེ་ནས་བར་གང་ཡང་འབྲུག་དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་ཟེར་ལབ་དུས་དུ་དཀྱིལ་དེ་བྱས་ལུགས། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་བྱས། ད་དེ་ནས་འདི་ཏོག་དེ་ཡར་རྒྱག་རྒྱུ་རེད། འདི་ཡར་རྒྱབ། འོ་འདུག་སེ་ད། ད་དེ་ནས་འདི་སྟོང་པ་དེ་སྐྱོན་མ་རེད། འདི་ནང་ལ་ཡང་དེ་ཅིག་ཏིག་ཅིག་ལག་པ་ཡར་བཀྱག་བསྡད་རེད་པ། འདི་ནང་དེ་ཏིག་ཅིག་ཉར་འདུག་སེ། འདུག་སེ་ལག་པ་ཡར་བཀྱག་མཐེ་བོ་དེ་གང་དེ་བྱས་ལག་པ་གཞན་པ་དེ་གི་འོག་དེ་མར་ཁྱེར་ལེ་བྱས་བྱས་བཀྱག་དགོས་ད། ལག་པ་འཇུ་ཆོག་ཐུག་ས་རེད། ད་འདི་སུ་ལ་ཕུལ་དགོས་རེད་ཟེར་དུས་དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་བྱས། ད་འདི་དཀྱིལ་དེ་ང་རང་ཚོ་མི་ཡུལ་ཁམས་ཀྱི་ཅིག་ད་ཟ་རིགས་ཀྱི་རིགས་དང་གོན་ཡག་རིགས་དང་མེ་ཏོག་ལ་སོགས་པ་དེ་འདྲ་གི་དཔལ་འབྱོར་ཕུན་སུམ་ཚོགས་པ་གང་ཚང་ཞིག་ཡོད་པ་ཡིན་ན་ལས་དེ་ཐམས་ཅད་ལ་ཟེར། ད་ནང་བཞིན་ལྷ་ཡུལ་ལ་ཡོད་དེ་འཇོག་གི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་དེ་ཐམས་ཅད་ལོ་གང་ག་ད་དྲིན་ཅན་རྩ་བའི་བླ་མ་ལ་ཡར་ཕུལ་གི་ཡིན་ཞེས་ཁ་སང་ང་ཚོ་ཡིན་པ། མ་གཞི་མཎྜལ་ཕུལ་སའི་ཡུལ་ལ་ཡང་མང་པོ་ཞེ་པོ་ཞིག་ཡོད་ཡོད་ཀྱི་དེ་གཙོ་གཙོ་དེ་བླ་མ་ལ་ཕུལ་དགོས་ཡོད་ད། རང་གི་ཆོས་འབྲེལ་དངོས་ཐོབ་བླ་མ། དེ་ནས་ཀྱང་དད་པ་ཆེ་ཤོས་འགྲོ་སའི་བླ་མ། སོ་སོའི་སྙིང་གི་དུའང་བླ་མ་དེ་འདྲ་ཡོད་པ་ཡིན་ན་ནི་འོ་ད་དེ་ཕུལ་རྒྱུ་རེད། ད་དེ་ལས་ང་ཚོ་དེ་ལྟར་ང་ཚོས་མཁྱེན་པ་ན། ཆོས་ཀྱི་གནད་འགག་དེ་ཤེས་དགོས་ཡོད་ད། འདི་དཀྱིལ་དུ་དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། འདི་དག་སུ་ལ་ཕུལ་གྱི་ཡིན་པ་ཟེར་ན། དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་དབུལ་བར་བགྱིའོ། དེ་འདྲ་ཡོད་རེད་མ་གཏོགས་གཅིག་གིས་སྲུང་མ་གཅིག་ལ་དབུལ་བར་བགྱིའོ། སྐྱེས་ལྷ་གཅིག་ལ་དབུལ་བར་བགྱིའོ། ཡུལ་ལྷ་གཅིག་ལ་དབུལ་ཅེས་ཡོད་མ་རེད་ད། འདིའི་གཞུག་དེ་དེ་གའི་ཆ་ཚང་ཡང་ལ་ཡོད་འདོད་དོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་བྱས། ས་གཞི་ཆེན་པོ་དེ་དང་པོ་འདུག་ང་ཚོ་དེ་ཆར་པ་བཏང་སོང་བ་འདི་ཆར་པ་བཏང་བྱས་མ་ཆག་ཆག་གྱེས་ཆུ་སོགས་བཏབ་ཡག་དེ་ད་གང་སེ་ཨ་ལ་པ་ལ་དེ་འདྲ་ཆུ་ཐེབས་ཆག་དེ་འདྲ་ཆུ་ཕལ་པ་དེ་འདྲ་མེད་པ་བྱས། སྤོས་དང་དྲི་བཟང་དེ་འདྲ་དང་ཙན་དན་དེ་འདྲ་དང་དེ་འདྲ་གི་དྲི་མ་ཞིམ་པོ་ཡོད་དེ་འཇོག་གི་ཆུ་དེ་ཡིན་བསམ་བྱས། ཨ་ནི་དེ་མ་གྱེས་ཆུ་ཁུར་འཛམ་བུ་གླིང་སྤྱི་ཡོངས་ལ་མ་གཏོར་ཞོ་ཡོད་སང་དེའི་གཅིག་གྱེས་ཆུ་མ་གཏོར་བ་དང་དེ་འདྲ་གི་ཇག་ཇག་ཆགས་པ་དེ་དྲི་མ། སེམས་ཅན་གྲངས་མེད་འདྲའི་སྣ་ཁུང་ལ་ཕྱིན་པ་ཙམ་གྱིས་ཁོའི་གཅིག་གནས་སྐབས་ཀྱི་སྡུག་བསྔལ་ཞི། ཨ་ནི་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཐུབ་ཡག་དང་དེ་འདྲའི་གི་ཁྱད་ཆོས་ཞེ་པོ་ཅིག་ཡོད་ཅེས་འདི་གཅིག་བྱས། ཨ་ནི་རི་དེ་གའི་གང་ག་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་སོགས་ད་རི་དེ་གའི་གང་ག་སྤོས་དང་དེ་འདྲའི་གྲངས་མང་དུ་མང་པོ་ཅིག་ལ་མོས་བྱས་ད་ཡང་ཕུལ་དུ་གྱུར་རེད། ཨ་ནི་དེའི་ཁ་ཐུག་དེ་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་ལ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཅེས་དེ་གཅིག་སྐྱོར། ད་དེ་ནས་འདིའི་གཞུག་གུ་དེ་སོ་སོའི་འདོད་དོན་དུ་ཡང་གསོལ་རྒྱུ་རེད། ད་གིན་ང་ཚོ་ཞུ་བྱས་ཡོད་པ། ཨ་ནི་འདི་སྐྱོར་ཚར་ས་གཞི་སྤོས་ཀྱིས་བྱུགས་ཤིང་འདི་གའི་ཆ་ཚར་སོང་ན་ཨ་ནི་ཞུ་ཚིག་དེ་ཡར་ཞུས། ག་རེ་ཟེར་ན་བླ་མ་དང་དཀོན་མཆོག་རིན་པོ་ཆེ་ཁྱེད་རྣམ་པ་གསུམ་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། ད་ག་རེ་ཡིན་པ་ཟེར་ན་ང་དོན་དག་ཞུ་ཡ་གསུམ་ཡོད་ཟེར་མཎྜལ་ཕུལ་ནས། བདག་དང་མ་སེམས་ཅན་ཐམས་ཅད་བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་བདག་གཉིས་སུ་མཚན་མར་འཛིན་པའི་བར་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་མྱུར་དུ་འགག་པ་དང་། ངའི་རྒྱུད་ཀྱི་བསམ་ཚུལ་ངན་པ། ད་གལ་སྲིད་ཀ་ནི་ང་ཚོའི་ཡོད་སྤྱོད་འཇུག་ཁྲིད་ཡོང་དུས་དུ་དཔེ་དངོས་གནས་ཉོན་མོངས་སྡུག་ཅག་ཤུགས་དེ་འདྲ་འདུག་བ། དེ་གའི་གང་ལ་མགྱོགས་ནས་མྱུར་དུ་ཕར་འགག་ཐུབ་པ་ཅིག་ད་ཁྱེད་རང་གིས་གནང་རོགས་གནང་ཞེས་ནི། ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་བདེ་བླག་ཏུ་སྐྱེས་པ་དང་ཟེར་དུས་བློ་ཡག་པོ་དེ་གས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་བདག་མེད་རྟོགས་པའི་ལྟ་བ་ལ་སོགས་པ། བློ་ཡག་ག་གང་ག་བདེ་བླག་མྱུར་དུ་སྐྱེ་ཐུབ་པ་ཅིག་ཁྱེད་རང་གིས་གནང་རོགས་གནང་ཟེར། དོན་དག་གཉིས་པ་བྱས། ཨ་ནི་ངས་བློ་ཡག་པོ་ཅིག་སྐྱེ་ཡག་གི་ཆེད་དུ་འབད་རྩོལ་བྱས་པ་དང་བློ་སྡུག་ཅག་དེ་གས་ཕར་མེད་པ་བཟོ་ཡག་གི་ཆེད་དུ་འབད་རྩོལ་བྱས་པའི་བརྒྱུད་རིམ་ཟེར་ནས་དང་དེའི་དུས་རིམ་གྱི་ནང་ལ་ཡང་ན་ཚ་རེད་ཆག་སྒོ་རེད་དེ་འདྲས་ཀྱི་རྐྱེན་ཕྱི་ནང་གསང་གསུམ་གྱི་བར་ཆད་ག་འདྲས་ཅིག་ཡོད་པ་ནས་ལས་དེ་ཐམས་ཅད་ལ་གང་ག་ཕར་སེལ་བྱས་ལམ་འགྲོ་རྒྱུག་པོ་ཡག་པོ་ཅིག་ཡོང་ཤོག་ཟེར་ནས་རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་འོ་དེ་ལྟ་དེ་ཞུ་བྱས་ཡོད་པ་དེ་རེད། ཨ་ནི་དོན་དུ་དེ་ཨི་དཾ་གུ་རུ་རཏྣ་མཎྜ་ལ་ཀམ་ནི་ཡ་ཏཱ་ཡ་མི་སྭཱ་ཧཱ་ཟེར་དུས་དེ་ག་ནས་དུ་སུ་ལུགས་སྐྱོར་ཅིག་རྒྱབ། ཨི་དཾ་གུ་རུ་རཏྣ་མཎྜ་ལ་ཀམ་ནི་ཡ་ཏཱ་ཡ་མི་སྭཱ་ཧཱ་ཟེར་ནས་དེ་ག་ནས་ལུགས་སྐྱོར་ཅིག་རྒྱབ་ད་ཨ་ནི་ཏག་ཏག་ཞིག་ཡོད་རེད། འོ་ད་མཎྜལ་རྒྱས་པ་ཕུལ་ན་འོ་དེ་དང་ད་འདི་37ཏག་ཏག་ཡོད་རེད་ད། ང་ཚོ་མཎྜལ་ཚོམ་བུ་37མ་གྲངས་ཀ་བརྒྱབ་པ་ཡིན་ན་ཨ་ནས་མ་རེད་བ། ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཟེར་དུས་གཅིག་བྱས། ཤར་ལུས་འཕགས་པོའི་གཉིས་བྱས། ལྷོ་འཛམ་བུ་གླིང་གི་གསུམ་བྱས། ནུབ་བ་ལང་སྤྱོད་ཀྱི་བཞི་བྱས། བྱང་སྒྲ་མི་སྙན་གྱི་ལྔ་བྱས། ལུས་དང་ལུས་འཕགས་གཉིས་བརྒྱབ་བྱས་དྲུག་བདུན་བྱས། རྔ་ཡབ་དང་རྔ་ཡབ་གཞན་གཉིས་བརྒྱབ་བྱས་བརྒྱད་དགུ་བྱས། གཡོ་ལྡན་དང་ལམ་མཆོག་རི་གཉིས་བརྒྱབ་བྱས་10་11བྱས། དེ་ནས་སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ་གཉིས་བརྒྱབ་བྱས་12་13བྱས། དེ་ནས་རིན་པོ་ཆེའི་རི་བོ་ཟེར་དེ་14བྱས། དཔག་བསམ་གྱི་ཤིང་གི་15བྱས། འདོད་འཇོའི་བལ་16བྱས། མ་རྨོས་པའི་ལོ་ཏོག་གི་17བྱས། འཁོར་ལོ་རིན་པོ་ཆེ་གི་18། ནོར་བུ་རིན་པོ་ཆེ་གི་19། བཙུན་མོ་རིན་པོ་ཆེ་གི་20ཐམ་པ་བྱས། བློན་པོ་རིན་པོ་ཆེ་གི་21། གླང་པོ་རིན་པོ་ཆེ་གི་22། རྟ་མཆོག་རིན་པོ་ཆེ་གི་23། དམར་པོ་རིན་པོ་ཆེ་གི་24། གཏེར་ཆེན་དཔའ་ཡི་བུམ་པ་ཟེར་ཡ་དེ་24། སྒེག་མོ་མ་ཟེར་ཡ་དེ་25་བྱས། སྒེག་མོ་མ་ཟེར་ཡ་དེ་36་བྱས། ཕྲེང་བ་མས་27་བྱས། ཀླུ་མས་28་བྱས། གར་མ་ཟེར་ཡ་དེ་29་བྱས། མེ་ཏོག་མས་30་ཐམ་པ་བྱས། ད་དེ་མ་བདུག་སྤོས་མས་31་བྱས། སྣང་གསལ་མས་32་བྱས། དྲི་ཆབ་མས་33་བྱས། ཉི་མས་34་བྱས། ཟླ་བ་གི་35་བྱས། གདུགས་ཀྱི་36་བྱས། རྒྱལ་མཚན་གྱི་37། འོ་མཎྜལ་ཚོམ་བུ་37་ཟེར་འདུག་པ་དེ་རེད། འགྲོ་མགོན་ཆོས་རྒྱལ་འཕགས་པས་མ་གསུངས། ད་དེ་ང་ཚོ་ས་དགེ་རྙིང་གསུམ་རིས་སུ་མ་ཆད་པ་གང་གས་ཕུལ་དུས་ཡ་འདུག་པ་དེ་ད། སྔ་མ་རྗེ་བདག་ཉིད་ཆེན་པོ་དང་ཚོ་འོལ་ཁོག་ལ་ཕུལ་དུས་དུས་དང་མཎྜལ་23་མ་དེ་རེད་ཤག། 23་མ་དེ་རིའི་རྒྱལ་པོ་རི་རབ་བྱས། ཁོ་རང་གཅིག་རེད་བ། དེ་ག་ལ་ཡང་ཕྱོགས་བཞི་དང་མཚམས་བརྒྱད་བརྒྱད་པའི་12་བྱས། 12་ག་རིའི་རྒྱལ་པོ་རི་རབ་13་འདུག་བ། དེ་ག་ལ་ཉི་ཟླ་གཉིས་ཀྱིས་14་15་བྱས། དེ་ག་ལ་ཡང་རྒྱལ་སྲིད་སྣ་བདུན་བརྒྱབ། 23། འོ་ད་རྗེ་རིན་པོ་ཆེ་གིས་ཕུལ་ཡག་དེ་འོ་དེ་རེད། ད་ང་ཚོ་ད་ལྟ་འདི་རྒྱས་པ་དེ་རེད། ད་འདི་གང་གས་ང་ཚོ་བོད་ཀྱི་ད་ཆོས་བརྒྱུད་རིས་མེད་ད་ག་འདྲས་ཅིག་ཡིན་པ་ནས་ལས་མཎྜལ་ཚོམ་བུ་37་མ་ཟེར་འོ་ད་དེ་རེད། ཚོམ་བུ་37་མ་ཟེར་དེ་ཞིག་ཕུལ་ཡག་ཡོད་རེད། འོ་ད་ཚོམ་བུ་37་ཕུལ་ན་འོ་དེ་ད། ད་འདིའི་གཞུག་གུ་དེ་ཨ་ནི་སོ་སོ་ཡ་འདོད་ཆ་དེ་གའི་ཆ་ཚང་ཡང་གསོལ་བཞག་ན་ཨ་ནི་ཏག་ཏག་ཞིག་ཡོད་རེད། ཆ་ཚང་སོ་སོའི་སེམས་ནང་གི་ཡ་རེ་བ་ཞུ་ཡ་དེ་ནས་དེ་གའི་ག་ག་ཡོད་མིན་དེ་ཆ་ཚང་ཡ་གསོལ། ཨ་དོན་དུ་ཕར་ཕུལ་ད་ཕུལ་སྟངས་དེ་འོ་དུ་ཕུལ་རྒྱུ་རེད། ད་དེ་ཁ་སང་ང་ཚོ་ཞུས་ཡིན་པ། བསགས་པའི་ཁ་ཐུག་ལ་ག་འདྲས་ཞིག་དགོས་འདུག་ཟེར་གྱི་འདུག་ན། བསགས་པའི་ཁ་ཐུག་ལ་ཡང་ང་ཚོ་ཆུང་ངུ་ཅིག་གི་བསགས་ན་མ་གཏོགས་ཅིག་གི་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་དེ་འདྲས་བསགས་ཀྱི་བསྡད་ན་ང་ཚོ་གྲངས་ཀ་ཧ་ལམ་ད་ཅིག་ལོང་ཡ་མེད་པའི་བཟོ་ཞིག་ཆགས་འགྲོ་གི་ཡོད་རེད། ང་རྒྱུན་ནས་མེད་པ་བྱེད་ཀྱི་རེད། དེ་སང་བསགས་བསྡད་པའི་ཁ་ཐུག་ལ་ཡ་ཡིན་གཅིག་མིན་གཅིག་གི་ཆུང་ངུ་ཅིག་གི་བསགས་བཞག་ན་འགྲིག་གི་རེད། ཆེན་པོ་དེ་འདྲས་ཀྱི་བསགས་མ་རེད་ད། ད་འདི་ལྕགས་རི་དྲི་མེད་ཤོར་རེད་བ། འོ་འདི་བསགས་བཞག་ན་ཡག་ཤོས་ཤིག་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཁ་ཐུག་ལ་ཡ། ཕུར་བུ་བཏང་ཡ་དང་ཁོ་ན་བླུགས་ཡ་དེ་གས་བྱས། ད་དོན་དུ་ས་གཞི་སྤོས་ཀྱི་ཆུ་སོགས་ཁོ་རེ་ཆ་ཚང་ཡང་བླུགས་ཚར་སོང་ན། ཡར་ཕུལ་དེ་ནས་ཨ་ནི་ཏག་ཏག་ཅིག་ཡོད་རེད། ད་ང་ཚོ་གཅིག་གསན་ཤོག་ཨ། མཎྜལ་ཚོམ་བུ་ལྔ་པ་ཟེར་ཕུལ་ཡག་རེད། ད་འདི་དབང་ཆེན་ཚེ་ས་གཞི་དེ་ཡར་ཉར། ཨ་ནི་འདིའི་ནང་དེ་འབྲུ་ཏིག་ཡང་འདུག། ཨ་ནི་ཚོམ་བུ་ལྔ་བཀོད་བྱས་ཕུལ་ཡག་གཅིག་ཡོད་རེད། འདུག་བྱས་ནས་དཀྱིལ་དེ་ཚོམ་བུ་གཅིག་བྱས། དཀྱིལ་དེ་གཅིག་བླུགས། དེ་ནས་ཤར་དེ་གཅིག་བླུགས། ལྷོ་དེ་གཅིག་བླུགས། ནུབ་དེ་གཅིག་བླུགས། བྱང་དེ་གཅིག་བླུགས་བྱས། འདུག་བྱས་ད་འབྲུ་ཞེ་དྲག་རང་དེ་བསྡད་ཀྱི་མ་རེད། འདུག་ཕུལ་ཡག་གཅིག་ཡོད་རེད། ད་འདུག་སེ་ང་ཚོ་བསགས་ཀྱི་ནས་འགྲིག་གི་རེད། ཁྱད་ཆོས་ཡོད་མ་རེད། འདི་ལ་ག་རེ་ཟེར་གི་རེད་ཟེར་ན་འདི་ལ་འབྲུ་བའི་མཎྜལ་བསགས། ད་ང་ཚོ་ཏེ་ལོ་ནཱ་རོས་གཙོས་པའི་ང་ཚོ་བོད་ལ་ཡིན་ན་ནི་ད་ཅིག་མར་པ་མི་ལ། ཨ་ནི་མཉམ་མེད་དྭགས་པོ་ལྷ་རྗེ་འོ་ད་ཁོ་ན་ཚོས་གཙོས་པའི་བཀའ་བརྒྱུད་པའི་ད་བླ་མ་མང་པོ་བསམ་མི་ཁྱབ་པ་དེ་གའི་གང་གས་མཎྜལ་ཤུགས་ཆག་དེ་ཉམས་ལེན་སྐྱེ་ཡ་དེ་ག་པར་གནང་གི་ཡོད་རེད་ཟེར་ན། འོ་ད་ད་ལྟ་འབྲུ་བའི་མཎྜལ་བསགས་འདི་ཤུགས་ཆེན་པོ་ཞིག་གནང་གི་ཡོད་རེད། འདི་རྟགས་དེ་གའི་རྒྱག་མ་དགོས་བྱས། མཎྜལ་ཚོམ་བུ་ལྔ་པ། ཁོ་ན་ཚོས་ད་དཔེ་ཤུགས་ཆེན་པོ་བྱས་ནས་ཉམས་ལེན་སྐྱེས་ཏེ། བསགས་པའི་ཁ་ཐུག་ཟེར་གྱི་ཡོད་ད། ཡང་འདི་དཔེ་ཆ་ཚང་བརྒྱབ་རྗེས། མཎྜལ་ཚོམ་བུ་37་པ་དང་23་པ་ལོག་ལོག་འདི་བཅས་ཕུལ་གྱི་མ་རེད། དེ་ཟེར་གྱི་ཡོད་མ་རེད་ད། བསགས་བསྡད་པའི་ཁ་ཐུག་ལ་ཡ། ཚོམ་བུ་ལྔ་པ་དེ་བསགས་བཞག་ན་ཡང་། སྟབས་བདེ་བ་འདི་གས་རྒྱག་མ་དགོས་བྱས། ཕྱི་ནང་རྒྱག་དང་འདི་གས་ཆ་ཚང་བརྒྱབ། ད་འདི་ལ་འབྲུ་བའི་མཎྜལ་བསགས། དཀྱིལ་གྱི་འདི་ཚོམ་བུ་གཅིག་བླུགས་སོང་ང་། དཀྱིལ་གྱི་ཚོམ་བུ་བླུགས་བཞིན་ཡོད་འདི། རང་གི་དྲིན་ཆེན་རྩ་བའི་བླ་མ་ལ་བསམ་བློ་བཏང་། ད་རང་གི་དྲིན་ཆེན་རྩ་བའི་བླ་མ་དད་པ་ཆེ་ཤོས་འགྲོ་སའི་བླ་མ་དེ། སོ་སོས་ད་ཅིག་ག་འདྲ་ཅིག་ལ་བསམ་བློ་བཏང་དེ་མིན་ལ། དེ་དཀྱིལ་དེ་ཡོད་བསམ་བསམ་བཏང་། དེ་ནས་ཤར་དེ་ཚོམ་བུ་གཅིག་བླུགས་སོང་ང་། ཤར་དེ་ཕར་ཕྱོགས། ད་ཕར་ཕྱོགས་ལ་རྩིས་ཤོག། ཡང་མིན་ན་ཤར་དེ་སོ་སོ་ངོ་ལ་རྩིས་བྱས་ནས་འགྲིག་གི་འདུག། དེ་ཞུ་བྱ་མེད་ན། ད་འདི་མཁྱེན་ན་འགྲིག་གི་ཡོད་རེད། ཞུ་བྱ་དམིགས་བསལ་མཁྱེན་མེད་པ་ན་ཤར་དེ་སོ་སོ་ངོ་དེ་བྱས། ཞུ་བྱ་དམིགས་བསལ་མཁྱེན་ཡོད་པ་ཡིན་ན་ནི་ཤར་དེ་ཕར་ཕྱོགས་ངོ་དེ་བྱས་ཤེ་ན་ཨ་ནི། ད་འདི་བྱས་ན་ཨ་ནི་འགྲིག་གི་ཡོད་རེད། ཨ་ནི་སོ་སོ་ཞུ་བྱ་ཡོད་པ་བྱས་ཕུལ་གི་ཡོད་རེད། ཞུ་བྱ་མེད་པ་བྱས་ཕུལ་གི་ཡོད་རེད། ད་འདི་ཡང་ཞེ་པོ་ཅིག་ཡོད་ད། མཎྜལ་དེ་ལྟ་བས་བདེ་པོ་བྱས། བྱིན་རླབས་ཆེན་པོ་བྱས། ངའི་དཀྱིལ་དེ་ཚོམ་བུ་གཅིག་བླུགས། དེ་རང་གི་དྲིན་ཆེན་རྩ་བའི་བླ་མ་དེ་བྱས། དེ་ནས་ད་ཤར་སོ་སོ་ལ་རྩིས་དང་ཨ་ལེ། ཤར་འདི་གཅིག་ཚོམ་བུ་གཅིག་བླུགས། འདི་ཡི་དམ་རེད། ཤར་ངོས་དེ་ཚོམ་བུ་གཅིག་བླུགས། འདི་ཡི་དམ་རེད། ད་དཔེར་ན་སོ་སོའི་ཡི་དམ་ག་ཅིག་ཡོད་རེད། དཔེར་ན་རྡོ་རྗེ་འཇིགས་བྱེད་བྱེད་ཀྱི་ཡོད་རེད། གསང་བ་འདུས་པ་བྱེད་ཀྱི་ཡོད་རེད། བདེ་མཆོག་བྱེད་ཀྱི་ཡོད་རེད། ཡི་དམ་ག་ཅིག་ཡོད། ང་ཚོ་ཕུར་བུ་བྱེད་ཀྱི་ཡོད་རེད། ཡི་དམ་ག་ཅིག་ཡོད། སོ་སོ་ཡི་དམ་ག་རེ་བྱས་ན་ལས། ཞི་ཁྲོ་དང་ཡང་གསང་དང་དོ་ཡི་དམ་ག་རེ་བྱེད་ཀྱི་ན་ལས། འོ་དེ་ཡི་དམ་དེ། འདི་བྱས། བླ་མ་ཡི་དམ་བྱས། དེ་ནས་དེ་བྱང་ངོས་དེ་གཅིག་བླུགས། དེ་སངས་རྒྱས་རེད། བླ་མ་ཡི་དམ་སངས་རྒྱས་བྱང་སེམས་དགེ་འདུན་བྱས། འདི་སངས་རྒྱས་བྱས། དེ་ནས་དེ་ཚོམ་བུ་གཅིག་བླུགས། ད་འདི་ནུབ་ངོས་དེ་ཁྱེར་སོང་ང་། འདི་བྱང་ཆུབ་སེམས་དཔའ་ཆགས་རེད། དེ་ནས་དེ་ཚོམ་བུ་གཅིག་བླུགས་པ་རེད། ཤར་ལྷོ་ནུབ་བྱང་། འདི་བྱང་ཆགས་སོང་ང་། ཤར་སོ་སོ་ངོས་ལ་བརྩིས་སོང་ང་། འདི་ག་རེ་ཟེར་ན་དགེ་འདུན་རེད། ད་བླ་མ་བྱས། དཀྱིལ་གྱི་དེ་བླ་མ་བྱས། ཡི་དམ་བྱས། སངས་རྒྱས་བྱས། བྱང་སེམས་བྱས། དགེ་འདུན། སྐོར་འདུག་སེ་འགྲོ་དགོས་རེད་པ། ད་འདི་གས་ལ་མོས་བྱས། ད་གིན་བསམ་བློ་གཏོང་ཡ་དེ་གས་ད་གིན་ད་ག་རང་བྱས། དེ་གཅིག་རྒྱུ་ཅ་ལག་ལ་སོགས་པ་དེ་འདྲ་ད་གསེར་དངུལ་ཟངས་ལྕགས་རིགས་དེ་གང་ག་ཡོད་སོང་བསམ་བློ་དེ་བཏང་། འདུག་སེ་ཡང་ཕུལ་སྟངས་གཅིག་ཡོད་རེད། འདི་ཏོག་དང་ག་གས་རྒྱག་མ་དགོས་བྱས། འདུག་སེ་ཉར་བྱས་འདུག་སེ་ཕུལ་དུས་ཉིན་གཅིག་ཡོད་རེད། འོ་འདུག་སེ་ཕུལ་དུས་ཉིན་གཅིག། འོ་ད་འདི་ལ་སྒྲུབ་པའི་མཎྜལ་ཟེར་འདི་ཡང་སྟབས་བདེ་པོ་ཞེ་པོ་ཅིག་ཡོད་རེད། འོ་ཡ་ད་མཎྜལ་དེ་འདྲས་ཕྱིན་ད་ད་ང་ཚོ་འདི། མཎྜལ་གྱི་ཁྲིད་དེ་ད་ཆ་ཚང་ཕྱིན་སོང་ང་། མཎྜལ་གྱི་ཁྲིད་ཆ་ཚང་ཕྱིན་ཙང་ད་ཁྱེད་རྣམ་པས་ཧུར་ཐག་པ་ད་སོང་ཤོག་ཨ། གང་ཐུབ་ཅི་ཐུབ་ཀྱི་ཅིག་ཡང་ཅིག་ཁྲིད་ཞུས་ཚར་བ་བྱས་བྱས་ད་ག་བཞག་ཤོག་སོ་དེ་འདྲས་མིན་པ་བྱས། ཅིག་བསགས་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་ས་རེད། དུས་ཚོད་འཕྲོ་བརླག་མེད་པའི་ཐོག་ནས་ཅིག་བསགས་ཐུབ་ན། ད་འདི་མང་། བྲིས་དུས་འདུག་བྲིས་ཁུར་ད། ཨ་ལས་འདིའི་ནང་དེ་ད་ལྟ་དེ་ལྕགས་རི་འདུག་ག་ལྕགས་རི་དེ་ག་གང་གི་འདིའི་ནང་དེ་མར་བླུགས། ཁོ་ཆེ་ཆུང་འདུག་ག་འདུག་སུ་འདི་ག་དེ་མར་འབྲུ་དེ་ག་བླུགས་བྱས་ཕར་ཚུར་འགུལ་སྐྱོད་རྒྱག་མེད་པ་བཟོ་གི་རེད། འབྲུ་མ་བླུགས་ད་དཔེ་དར་བྱས་དཔེ་འགུལ་སྐྱོད་ཞེ་པོ་རྒྱག་ཐུབ་གི་རེད། ལྕགས་རི་དེ་ག་བརྙན་དེ་ལ་འདིའི་གཞུག་དེ་འབྲུ་དེ་བླུགས་འདུག་ཕར་བཙིར་བས་སོ་ཕར་བཟོས་འདུག་དཀར་བས་སོ། མཎྜལ་བྲིས་སྟངས་འོ་འདུག་ཟེར་ད། འདིའི་འབྲུ་དེ་མང་པོ་ཞེ་པོ་ཞིག་ཡོད་མ། འབྲུ་དེ་ཁོ་རང་ནང་ལ་ཏག་ཏག་དེ་དོན་དུ་ཡང་བླངས་དུས་ཏག་ཏག་དང་ལེན་བྱུང་ན། ད་ག་འགྲིག་གི་འདུག་འབྲུ་མང་དྲགས་ན་བདེ་པོ་ཡོད་མ་རེད། འདུག་བྱས་ད་འདིའི་འབྲུ་ཆ་ཚང་བླུགས་སོང་ང་། དོན་དུ་འདི་ཏོག་ཙམ་འདུག་ག་འདི་ཏོག་འདི་དཀྱིལ་དེ་འབྲུའི་དཀྱིལ་དེ་མ་འདུག་བོད་ཤ་ཅིག་ཡོད་འདི། ཁོ་འཕྲོ་བརླག་མ་ཤོར་ཐོག་ཡག་པོ་ཤོར། ཁྱེད་ཡང་ཏོག་དེ་དེ་བཟོས་འདུག་ཨ་དེ་བཞག་འདུག་བྲིས། དོན་དུ་ལྟོ་བས་ད་ག་ས་ག་ལ་ཁྱེར་འགྲོ་དུས་ཏོག་ཏག་ཏག་རྒྱུན་བསྡད་ཀྱི་ཡོད་མ་རེད། འོ་ཡ་ད་འདི་བྲིས་དུས་འདིར་བྲིས་ཤོག་ཨ། འདིར་ཡང་གཟིགས་ཤོག་ཨ་ཁྱེད་རྣམ་པ། འདིར་རས་གཉིས་འདུག་ཨ། རས་གཉིས་པོ་དེ་ད་ནི་འདི་གཉིས་གཉིས་པོ་དེ་འདུག་སུའི་ཁ་བྱ། འདིར་གཟིགས་ཤོག་ཨ། འདུག་ཁ་བྱ། འདིར་ཟུར་བཞི་དང་འདིར་ཟུར་བཞི་ཡོད་རེད་པ། འདི་གཉིས་འདུག་ཁ་བྱ། ད་འདུག་སུ་མ་རི་རི་སོགས་རེད། འོ་འདུག་སོང་འདི། འདུག་སུ་མ་ཡ་ཐང་པོ་ཆེན་ཆེན་རི་རི་བཟོས། འདུག་སུ་བྲིས་ཤོག་ད། འབྲུ་རྒྱུ་ནི་བོད་ཐོག་ཡོད་མ་རེད། འདུག་བྱས། ད་རིང་པོ་ཡོད་ན་འདུག་བྱས། འདུག་སྐོར་ཅིག་བརྒྱབ། འདུག་འོ་དེ་འདི་རྒྱབ་དེ་རྒྱོབ་ཤོག་ད། འོ་དེ་ད་བྲིས་སྟངས་འདུག་འོ་འདུག་སེ་ད། ད་སུ་དཔེ་ཅིག་འགྱིག་ཤོག་འདི་ཁ་རྒྱབ་ཆེ་ལ་སོ་འདྲེས་སུ་ཡ་ཁྱི་དེ་དཀྱིལ་ནས་ཚུར་བསྡམས། དོན་དུ་འདུག་དཔུང་པ་རྒྱབ་ཆེ་ཁྱི་ཁྲོ་འདྲེས་སུ་ཡོད་མ་རེད། འོ་ཡ་ད་འདི་གས་ཆ་ཚང་ཕྱིན་སོང་ང་། གནས་ཁང་ཇི་ལྟར་བཞེངས་ལ་སྐུ།